དབྱར་རྩྭ་དགུན་འབུ་ནི་བོད་མིའི་འཚོ་རྟེན་གྱི་ཡོང་སྒོ་གཙོ་བོ་ཞིག་ཏུ་གྱུར་ཡོད་ཅིང་། ཉེ་བའི་ཆར་བོད་མི་མང་པོ་ཞིག་གི་དཔལ་འབྱོར་ཡར་རྒྱས་ཕྲན་བུ་སོང་ཡོད་པ་དེ་ཡང་གཙོ་བོ་དབྱར་རྩྭ་དགུན་འབུར་བརྟེན་ནས་ཡོང་བ་ཞིག་ཡིན་པར་ཡིད་ཆེས་བྱེད་ཀྱི་འདུག་ལ། དེ་བས་དབྱར་རྩྭ་དགུན་འབུ་བཙོང་བ་དང་ཉོ་བ་སོགས་ནི་བོད་མིའི་འཚོ་བ་དང་ཁ་བྲལ་ཐབས་མེད་པའི་ཚོང་ལས་ཤིག་ཆགས་ཡོད་པ་རེད། རྩ་བའི་འདས་པའི་ལོ་མང་པོའི་རིང་རྒྱ་ནག་གི་ས་ཁུལ་ཁག་ཏུ་དབྱར་རྩྭ་དགུན་འབུ་འདེབས་ལས་བྱེད་རྒྱུའི་ཚོད་ལྟ་ཐེངས་མང་བྱས་ཀྱང་ལེགས་གྲུབ་བྱུང་མེད་མོད། ཡིན་ནའང་ཉེ་བའི་ཆར་ཁྲོམ་རའི་ཐོག་ས་འབབ་དམའ་སར་སྐྱེས་པའི་དབྱར་རྩྭ་དགུན་འབུ་ཞིག་ཤིང་འདེབས་པ་ལྟར་འདེབས་འཛུགས་བྱས་ནས་སྐྱེས་ཤིང་། དེས་ན་དབྱར་རྩྭ་དགུན་འབུ་དང་ཅུང་འདྲ་པོ་ཡོད་པའི་ཐོན་རྫས་ཤིག་ཐོན་ཡོད་པས། དེས་མཐོ་སྒང་བོད་དུ་རང་བྱུང་ལྷན་སྐྱེས་ཀྱི་སྨན་རྩྭ་དབྱར་རྩྭ་དགུན་འབུའི་མཚན་སྙན་དང་ཁྲོམ་རར་གནོད་སྐྱོན་གཏོང་རྒྱུར་བོད་མི་རྣམས་ཀྱིས་སེམས་འཚབ་གནང་གི་ཡོད་པ་ལྟར། དེའི་ཐད་བོད་ཀྱི་ས་ཁུལ་སོ་སོ་ན་ཡོད་པའི་དབྱར་རྩྭ་དགུན་འབུའི་མཐུན་ཚོགས་དག་གིས་དྲན་སྐུལ་གྱི་གསལ་བསྒྲགས་སྤེལ་བཞིན་འདུག་ཡང་དེའི་ཐད་ལོ་མང་རིང་བོད་དང་རྒྱ་ནག་ཏུ་དབྱར་རྩྭ་དགུན་འབུའི་ཚོང་ལས་གཉེར་མཁན་བོད་མི་ཞིག་གིས་ཕྱི་ཟླ་4པའི་ཚེས་20ཉིན་འདི་ག་རླུང་འཕྲིན་ཁང་ལ་གསུངས་ན། དེ་ན་དེ་བོད་ཀྱི་ཞིང་དགུན་འབུ་དེ་འདྲ་ཆོག་ཏུ་ཡོད་ཟེར་གོ། ཨ་ནི་ཞིང་དེ་ཁྲིམས་ཁང་བརྗེས་པར་ཟ་ད་དེ་ཁ་ཚང་འདི་རྫུན་མ་དང་དེ་ཚོ་ལ་སྐྱེས་མ་མྱོང་ཟེར་གི་ཤག་དེ་ཡང་ཁོང་གིས་རྒྱ་ནག་ཏུ་དེ་སྔ་ནས་དབྱར་རྩྭ་དགུན་འབུ་ཤིང་རྨོ་བ་ལྟར་འདེབས་འཛུགས་བྱེད་རྒྱུར་ཚོད་ལྟ་བྱེད་བཞིན་ཡོད་པ་དེ་ད་ཆ་ལེགས་གྲུབ་བྱུང་ནས་ཁྲོམ་རར་ཐོན་ཡོད་པ་འདྲ་བས། བོད་ནང་གི་དབྱར་རྩྭ་དགུན་འབུའི་མཐུན་ཚོགས་ཁག་ནས་འབུ་རྫུན་མ་དེ་རིགས་མ་ཉོ་ཟེར་ནས་གསལ་བསྒྲགས་སྤེལ་བཞིན་འདུག་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་ཡང་བོད་རང་སྐྱོང་ལྗོངས་དབྱར་རྩྭ་དགུན་འབུའི་མཐུན་ཚོགས་ཀྱིས་ཀྱང་ཕྱི་ཟླ་4པའི་ཚེས་13ཉིན། དེང་སྐབས་རྒྱ་ནག་ནས་འདེབས་འཛུགས་བྱས་པའི་དབྱར་རྩྭ་དགུན་འབུ་ཁྲོམ་རར་ཐོན་པའི་ཐད་འཛད་སྤྱོད་པར་དྲན་སྐུལ་གྱི་སྤྱི་བསྒྲགས་ཤིག་སྤེལ་ཡོད་པའི་ནང་དུ། བོད་ལྗོངས་དབྱར་རྩྭ་དགུན་འབུའི་མཐུན་ཚོགས་ཀྱི་ངོས་ནས་དབྱར་རྩྭ་དགུན་འབུ་རྫུན་མ་རིགས་ཉོ་ཚོང་བྱེད་པའི་བྱ་སྤྱོད་ལ་འགོག་རྒོལ་མཐའ་གཅིག་ཏུ་བྱ་རྒྱུ་ཡིན་ཞེས་ནན་བརྗོད་བྱས་འདུག་ཡང་འདིའི་ཐད་བོད་ནང་ལོ་མང་རིང་དྲ་ལམ་ནས་དབྱར་རྩྭ་དགུན་འབུ་སོགས་སྨན་རྫས་རིགས་ཚོང་གཉེར་གནང་མཁན་བོད་མི་གཞན་ཞིག་གིས་ཕྱི་ཚེས་20ཉིན་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ད་ལོ་དབྱར་རྩྭ་དེ་མི་གི་རྨོ་རྒྱུ་ཅིག་དང་དེ་ཆེན་པོ་དེ་མང་པོ་ཞིག་ཐོན་ཤག་ལབ་གི་འདུག་ཚང་མས་དེ་གཟབ་གཟབ་བྱས་ནས་འགོག་རྒོལ། དེ་ཡང་ཁོང་གིས་ད་ལོ་རྒྱ་ནག་ཏུ་མིས་ཤིང་རྨོ་བ་ལྟར་འདེབས་འཛུགས་བྱས་པའི་དབྱར་རྩྭ་དགུན་འབུ་མང་པོ་ཞིག་ཁྲོམ་རར་ཐོན་ཡོད་པས། བོད་ཀྱི་ས་ཁུལ་སོ་སོ་ན་ཡོད་པའི་དབྱར་རྩྭ་དགུན་འབུའི་མཐུན་ཚོགས་དག་གིས་མི་རྣམས་ལ་དེའི་ཐད་གཟབ་གཟབ་བྱས་ནས་མགོ་སྐོར་མི་ཐེབས་པ་བྱེད་དགོས་པའི་གསལ་བསྒྲགས་སྤེལ་བཞིན་འདུག་ཅེས་དང་། ཡང་ཁོང་གིས་མི་ཡིས་འདེབས་འཛུགས་བྱས་པའི་དབྱར་རྩྭ་དགུན་འབུ་འདི་ནི་དེ་སྔ་དབྱར་རྩྭ་དགུན་འབུ་རྫུན་མ་ཐོན་པ་དག་དང་ཅུང་མི་འདྲ་བར། འདི་ནི་ཆེད་དུ་བོད་ནང་ནས་དབྱར་རྩྭ་དགུན་འབུའི་རྭ་ཅོར་སྐྱོན་མེད་པ་དག་ཉོས་ནས་འདེབས་ལས་བྱས་པ་ཞིག་ཡིན་པར་གསུང་གི་འདུག་རིན་གོང་གྲོང་ཁྲིམས་ཆེན་པོ་དེ་དབྱར་རྩྭ་དགུན་འབུ་ངོ་མ་ངོ་མ་རེད། ད་ཧྲི་དེ་རྫུན་མ་གཅིག་པོ་མ་རེད། ན་ནིང་དེ་རིང་འདྲ་ཉོ་ག་སླེབས་འདུག་དབྱར་རྩྭ་དགུན་འབུ་དེ་མགོ་དེ་ཡག་པོ་ཞེ་པོ་ཅིག་ད་སྐྱོན་མེད་པ་ཅིག་ནི་ཚོན་ཁྲ་ནག་པོ་མ་ཆགས་པ་ཅིག་དེ་མགོ་ལ་ལག་པ་མ་ཆགས་འདི་ག་ཚོད་ཁོ་དཀར་པོ་དེ་འདུག་དེ་ཆེན་པོ་དེ་ཁོ་ཚོ་ཉོ་གི་འདུག་འབུ་ཆེན་པོ་དང་ཆུང་ཆུང་གཅིག་ག་ལྟ་གི་མི་འདུག་གོང་ཡག་པོ་ཞེ་པོ་ཅིག་འདི་ཚང་མ་ཉོ་གི་འདུག་ཨ་ནི་ཁོ་ཚོ་དེ་མ་ཁུར་འགྲོ་འདུག་ནས་ཡང་བསྐྱར་རྨོ་དགོས་ཟེར། ཡང་ཁོང་གིས་འདི་ལྟར་འདེབས་འཛུགས་བྱས་པའི་དབྱར་རྩྭ་དགུན་འབུ་མང་པོ་ཐོན་པ་ཡིན་ན། དེས་བོད་ཀྱི་རང་བྱུང་ལྷན་སྐྱེས་ཀྱི་དབྱར་རྩྭ་དགུན་འབུའི་རིན་གོང་ལ་གནོད་སྐྱེལ་རྒྱུ་དང་། དེ་བས་རྒྱ་ནག་ནང་གི་དབྱར་རྩྭ་ཉོ་མཁན་དག་མགོ་སྐོར་ཐེབས་སྲིད་པའི་ཉེན་ཁ་ཡོད་མོད། ཡིན་ནའང་བོད་མི་ལྟ་བུ་ནམ་རྒྱུན་དབྱར་རྩྭ་དགུན་འབུ་བརྐོ་བ་དང་ཉོ་ཚོང་བྱེད་མཁན་དག་ལ་མཚོན་ན། ལག་ཏུ་བླངས་པ་ཙམ་གྱིས་ལམ་སེང་དབྱེ་བ་ཆོད་ཀྱི་ཡོད་པ་གསུངས་བྱུང་། བོད་ནང་དྲ་ལམ་ནས་དབྱར་རྩྭ་དགུན་འབུ་སོགས་སྨན་རྫས་རིགས་ཚོང་གཉེར་གནང་མཁན་བོད་མི་ཁོང་གིས། སྔ་ལོར་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་རྒྱ་ནག་ཁྱོན་ཡོངས་སུ་དཔལ་འབྱོར་ཉམས་ཆག་ཆེན་པོ་ཕྱིན་ཡོད་པའི་སྟབས་ཀྱིས། ད་ལོར་ཡང་དབྱར་རྩྭ་དགུན་འབུའི་རིན་གོང་འཕར་ཐུབ་ཀྱི་མིན་པའི་ཚོད་དཔག་གནང་གི་འདུག་དབྱར་རྩྭ་དགུན་འབུ་ནི་བོད་མིའི་འཚོ་རྟེན་གྱི་ཡོང་སྒོ་གཙོ་བོ་དེ་ཆགས་ཡོད་དུས། ཉེ་བའི་ལོ་འདི་དག་གི་རིང་དབྱར་རྩྭ་དགུན་འབུ་ལོ་རེ་བཞིན་ཇེ་ཉུང་དང་རིན་གོང་ཡང་འདི་ལྟར་མར་ཆག་པ་ཡིན་ན། བོད་མི་མང་པོ་ཞིག་ལ་འཚོ་རྟེན་མེད་པར་གྱུར་ནས་དཀའ་ངལ་འཕྲད་ཀྱི་ཡིན་པས། དྲ་ལམ་ཁག་ཏུ་བོད་མི་རྣམས་ཀྱིས་བོད་ནང་དབྱར་རྩྭ་དགུན་འབུ་མེད་སོང་བ་ཡིན་ན། མ་འོངས་པར་འཚོ་རྟེན་ག་འདྲ་ཆགས་སྲིད་པ་དང་། ལྷག་པར་དུ་ཞིང་འབྲོག་གྲོང་ཁྱེར་ཅན་དུ་གནས་སྤོས་བྱས་པ་དག་གི་འཚོ་རྟེན་ལ་དེ་བས་དཀའ་ངལ་འཕྲད་ཀྱི་ཡིན་པའི་ཐད་གླེང་སློང་འདྲ་མིན་གནང་བཞིན་པ་དང་ཕྱོགས་མཚུངས། དབྱར་རྩྭ་དགུན་འབུ་བཙོང་བྱེད་ཀྱི་སྒོར་མོ་དེ་བེད་སྤྱོད་ཡག་པོ་བྱེད་ཤེས་དགོས་པ་དང་། སྒོར་མོ་འདི་དག་མ་རྩར་བཞག་ནས་ཡོང་སྒོ་བརྟན་པོ་ཡོད་པའི་བྱ་བ་གཉེར་དགོས་པའི་དགོངས་ཚུལ་གསུང་མཁན་ཡང་མང་པོ་ཡོད་པ་རེད།